སྐབས་སུ་ལ་ཡ། བླ་རྒན་བསྟན་འཛིན་ཟླ་གྲགས་ཟེར་མཁན་གཅིག་དང་ངག་དབང་བསམ་གཏན་ཟེར་དུས་ད་ད་ལྟ་ང་ཚོ་བོད་ད་སྔོན་མ་ང་རང་ཚོའི་གྲྭ་པ་རེད། བསམ་གཏན་མ་ཚུལ་ཁྲིམས་ཟེར་མཁན་ཅིག་འདུག་བ། འོ་དེ་རེད་གསུང་གི་འདུག་ངག་དབང་བསམ་གཏན་ཟེར་དུས། ད་བླ་རྒན་བསྟན་འཛིན་ཟླ་གྲགས་དང་ངག་བསམ་གཉིས་ཀྱིས་ད་སྟག་མོ་ལུས་སྦྱིན་ས་བརྐོས། ད་ཁོང་ཚོ་ཆུ་འདོན་གྱི་རེད་ཟེར་ནས་ས་ཞེ་པོ་བརྐོས་རེད། ང་ཚོ་དབྱིན་ཇི་ཁ་ཤས་ཀྱིས་དེ་འདྲའི་ལབ་ཀྱི་ཡོད་ཟེར་བ། བྱས་ཙང་དབྱིན་ཇི་ཟེར་བ་ལ་རེ་བ་བརྒྱབ་ནས་རེ་བ་བྱས་ནས་ཆུ་འདོན་རྒྱུ་ལ་ས་བརྐོས། ཤིང་སྡོང་དྲུད་དེ་འདྲ་བྱས་རེད་དེ་ཆུ་ག་ལ་ཡོད་དེ་མི་འདུག་ཟེར། ཁོང་ཚོ་གིས་དབྱིན་ཇི་ཁ་ཤས་ཀྱིས་ད་ས་བརྐོ་དགོས་རེད། ཤིང་སྡོང་ཡོད་ས་དེ་བ་ནས་ཅིག་དྲུད་དགོས་རེད། ཆུ་འདོན་གྱི་རེད་ཟེར་ལབ་ཡོད་ཟེར་བ། ཁོང་ཚོ་ཐབས་ཤེས་ལྟ་ན་བྱེད་ཐུབ་དེ་ཆུ་ག་ལ་ཡོད་དེ་མི་འདུག་ད་དེ་འདྲའི་བྱས་ནས་ད་གང་ལྟར་སྒྲུབ་ཁང་གི་རྟེན་གྱི་གཙོ་བོ་སྐུ་བརྙན་དེ་གསུམ་ནང་ལ་ད་སྐུ་བརྙན་དེ་གསུམ་བཞེངས། ད་དེའི་ནང་གི་གཟུངས་གཞུག་ག་རེ་ཡོད་རེད་ཟེར་ན། ད་གཟུངས་དེ་ཚོ་དཔེ་རྩ་ཆེན་པོ་རྐྱང་རྐྱང་རེད་འདུག་རྩ་ཆེན་པོ་ག་རེ་རེད་འདུག་ཟེར་ན། གདན་ས་ཆེན་པོ་མ་དགོན་རུ་འབྲིང་གདན་ས་ལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པའི་སངས་རྒྱས་སྟོང་སྐུ་ད་སྨན་འཇིམ་གྱི་བཞེངས་དུས་སྐབས་སུ་ལ་ཨ་ནི། ད་མཚུར་ཕུ་སྒར་ཆེན་གྱི་བསྟན་འགྲོ་དུ་བཞུགས་ཡོད་པའི་བྱིན་རླབས་ཁྱད་པར་དུ་འཕགས་པ་ད་ཆ་ཚང་ཅིག་སངས་རྒྱས་སྟོང་སྐུའི་སྐུ་ལ་གཟུངས་གཞུག་ཕུལ་ཡོད་ས་རེད་བ། འོ་དེའི་བྱིན་རླབས་ཆ་ཚང་བ་ཅིག་ནི་ད་ལྟ་ང་རང་ཚོའི་གི་སྟག་མོ་ལུས་སྦྱིན་གྱི་རྟེན་གྱི་གཙོ་བོ་སྐུ་གསུམ་དེའི་ནང་ལ་བཞུགས་ཡོད་རེད། འོ་ད་དེ་འདྲའི་གསུངས་འདུག་རེད་བ། ཨ་ནི་དྲི་མེད་རྣམ་གཉིས་ཀྱི་གཟུངས། བཀའ་བརྒྱུད་གསེར་ཕྲེང་གི་མཚན་སྔགས་ད་དེ་ཚོ་ཆ་ཚང་ཅིག་བཞུགས་ཡོད་གསུངས་འདུག་འོ་ཡ། ད་དུས་ཚོད་མང་པོ་ཟིན་ཚར་འདུག་སྟེ་ངས་ད་གིན་ནས་ད་དགོངས་སེལ་ཞུས་ཚར་ཡིན། ད་ཡང་ཁྱེད་རྣམ་པ་འདུག་བྱས། ད་འདི་གི་རྗེས་ལ་ནི་ག་རེ་འདུག་ཟེར་དུས། ད་སྒྲུབ་ཁང་གི་གསུང་རྟེན་དུ་ད་སྐུ་རྟེན་འདི་བྱས། གསུང་རྟེན་དུ་ཡུམ་རྒྱས་པ་པོ་ཏི་12རེད་བ། ཨ་ནི་དེ་ནང་བཞིན་གྱི་བསྙེན་སྒྲུབ་ལ་མཁོ་བའི་རྒྱུད་སྡེ་ཁག་གི་དཔེ་ཆ་དང་། ཆོ་ག་སོགས་ཆ་ཚང་། དུང་རྒྱ་གླིང་རྔ་རོལ་མཆོད་ཆས་ཆ་ཚང་ཡང་གྲ་སྒྲིག་གནང་དེ་བྱས། ད་དེ་གི་རྗེས་སུ་མཚམས་པ་འདི་ཚོ་ལ་ཡང་ཕུལ་ཡས་ཀྱི་ཆེད་དུ་ད་བ་ཕྱུགས་ཁ་ཤས་ཤིག་ཡང་ཉོ་ཡས་ཀྱི་རིན་པོ་ཆེའི་དགོངས་པ་བཞེས་འདུག་བ། ད་བ་ཕྱུགས་ཀྱི་ཁང་པ་བཟོ་ཡས་ཀྱི་ཐིག་བརྒྱབ་པ་ཡིན་གསུངས་འདུག་ཕལ་ཆེར་བ་ཕྱུགས་ཁང་པ་བཟོ་ཡས་ཀྱི་ཐིག་འདི་ཚེས་པ་24ལ་བརྒྱབ་གནང་འདུག་བ། སྤྱི་ཟླ་བདུན་པའི་གི་ཚེས་པ་24ཉིན་མོ་ལ་ཡ་བ་ཕྱུགས་ཁང་པ་བཟོ་ཡས་ཀྱི་ཐིག་བརྒྱབ། ད་སྟག་མོ་ལུས་སྦྱིན་དུ་བ་གང་ཡིན་ཟེར་ན། སྟག་མོ་ལུས་སྦྱིན་དུ་བ་མོ་ཉར་ཚགས་བྱས་ན་རྩྭ་ཟ་ཡས་ལ་དཔེ་གུ་ཡངས་པོ་འདུག་ལྷག་པར་དུ་སྒྲུབ་ཁང་བཞུགས་མི་འདི་ཚོ་ལ་དཀར་ཆུ་འབོལ་པོ་ཞིག་བཞེས་རྒྱུ་བྱུང་ན་ཅི་མ་རུང་སྙམ་ནས་འབད་པ་བྱེད་འབད་པ་བསྐྱེད་ཡིན། མཁྱེན་སོང་ང་། དངོས་གནས་སྐྱབས་རྗེ་རིན་པོ་ཆེ་ཐུགས་དགོངས་དེ་འདྲ་བཞེས་ནས་ད་བ་ཕྱུགས་འདུག་བ་གང་བ་ཕྱུགས་འདུག་བྱས། ད་བ་ཕྱུགས་ཁང་པ་བཟོ་ཡས་ཐིག་བཏབ་རེད། ད་བ་ཕྱུགས་ད་ནི་གཞི་ནས་སླེབས་རྒྱུ་རེད། དེ་ནི་ད་དེའི་སྐབས་སུ་ལ་ད་ཚེས་པ་26ལ་ཨ་ནི་ཁང་གླའི་གི་འགྲོ་སོང་དེ་ཚོ་ཀརྨ་བཀྲ་ཤིས་བསོད་ནམས་ཆོས་དར་ངག་བསམ་རང་བཅས་ཀྱིས་ནང་རྩིས་ཞིབ་ཕྲ་བྱེད་ཅིང་སྤྲོད་ལེན་གཙང་དག་ཟིན། ད་དེ་དུས་ང་རང་ཚོ་མཁན་རིན་པོ་ཆེ་ཀརྨ་བཀྲ་ཤིས་ཡང་བཞུགས་ཡོད་ས་རེད་འདུག་མཉམ་དུ་ཕྱག་རོགས་གནང་མཁན། དེ་ནི་གང་ཡིན་ཟེར་འདི་ནང་ལ་བྲིས་གནང་འདུག་ཀརྨ་བཀྲ་ཤིས་བསོད་ནམས་ཆོས་དར། ད་ངག་བསམ་ཟེར་དུས་ངག་དབང་བསམ་གཏན་རེད་བ། ད་ཁོང་རྣམ་པ་ཚོ་ལ་རྩིས་ལེན་རྩིས་སྤྲོད་དེ་ཚོ་ཡང་བྱས་ཡིན། དེ་འདྲའི་བྲིས་གནང་འདུག་པད་དཀར་ཆུན་པོ་ནང་ལ། ཡང་ན་ཀརྨ་བཀྲ་ཤིས་གཞན་དག་ཅིག་ཡོད་ན་ཧ་གོ་མ་སོང་། གཙང་དག་ཟིན་བྱས། ཨ་ནི་སྔ་དགོང་རྣམས་ལ་ནི་ཡང་དེ་སྐྱབས་རྗེ་རིན་པོ་ཆེས་ག་རེ་བྲིས་གནང་འདུག་ཟེར་དུས། སྔ་དགོང་རྣམས་ལ་ཐུན་བཅད། མཁྱེན་སོང་བ། དེ་ཡིན་གཅིག་མིན་གཅིག་ང་ཚོ་མཁྱེན་དགོས་འདུག་ད་རེད་བ། སྐྱབས་རྗེ་རིན་པོ་ཆེ་ཕྱག་ལས་དེ་འདྲའི་དཔེ་མི་སྲིད་འོ་བརྒྱལ་ཆེན་པོ་གནང་གི་ཡོད་རེད་དེ། ཡིན་ན་ཡང་ཞོགས་ཀའི་དགོང་དག་གི་ཐུན་དེ་རིན་པོ་ཆེ་རྩ་ནས་བློས་བཏང་གི་མི་འདུག་བ། སྔ་དགོང་རྣམས་ལ་ཐུན་བཅད་མ་གཏོགས་དེའི་སྒང་ལ་རྩ་ནས་རེད་མི་འདུག་ད་ང་ཚོ་དེའི་ཁ་པར་སྒང་ལ་ཡང་མགོ་འཐོམ་བསྡད་དེ་རྩ་ནས་རེད་མི་འདུག་དེ་བྱས། འོ་ཡ། ད་དེ་དུས་སྐབས་སུ་སྐྱབས་རྗེ་རིན་པོ་ཆེ་ད་སྟག་མོ་ལུས་སྦྱིན་ལ་དེ་འདྲའི་གི་གདན་ས་བཞེངས་དུས་ད་འོ་བརྒྱལ་ཆེན་པོ་ཡོད་རེད་བ། དེ་དུས་ཁོང་རིགས་ཀྱིས་ཁོང་རིགས་ལ་དམ་བཅའ་གནང་ཡིན་གསུངས་འདུག་དེ་ད་དེ་བདུད་རྩིའི་ཚེར་མ་མེད་པའི་དབེན་རི་དེ་ལ་ལྟར་སྣང་ཙམ་མ་ཡིན་པའི། ལྟར་སྣང་ཙམ་མ་ཡིན་པའི་ཆོས་ཀྱི་གནས་གཞི་ཡང་དག་པ་ཞིག་ཡོང་ཆེད། དང་པོ་ལས་ཀྱི་འགོ་བརྩམས་དུས་ནས་མ་འཆུག་པ་ཟེར་བ་མ་ནོར་བ་ཞིག་དགོས། བཤད་པ་དང་སྒྲུབ་པ་ཕྱོགས་རེར་མ་སོང་བར། བཤད་སྒྲུབ་ཟུང་དུ་འབྲེལ་བའི་བསྟན་པའི་སྙིང་པོ་ཚང་ལ་མ་ནོར་བ་ཞིག་ལ་བརྩོན་པ་ཆེ་ཐང་དུ་བསྐྱེད་པར་བྱའོ་ཞེས་དམ་བཅའ་རང་གིས་རང་ལ་བྱས་སོ། ད་དེ་འདྲའི་གི་ད་སྐྱབས་རྗེ་རིན་པོ་ཆེ་དཔེ་ཁོང་རིགས་ཁོང་རིགས་ཀྱི་དམ་བཅའ་གནང་། ད་དེ་འདྲའི་ཕྱག་ལས་གནང་དུས་དཔེ་འོ་བརྒྱལ་ཆེན་པོ་ཡོད་ར་མ་རེད། འོ་བརྒྱལ་ཆེན་པོ་ཡོད་རེད་དེ་ཡིན་ན་ཡང་། དེ་ནི་འོ་བརྒྱལ་ཆེན་པོ་དཀའ་ངལ་ག་འདྲ་ཞིག་བྱུང་བ་ཡིན་ན་ཡང་ཁོང་རིགས་གདོང་ལེན་གནང་ནས་ད་དཔེ་དེ་ནི་ཁོང་རིགས་ཀྱིས་ཁོང་རིགས་ལ་དཔེ་དམ་བཅའ་རང་གིས་རང་ལ་དམ་བཅའ་གནང་། ད་དེ་འདྲའི་བྱས་ནས་སྐུ་ལས་ བསྐྱོན་པ་ཡིན། དེ་འདྲའི་བྲིས་བཞག་འདུག་རེད་བ། ཨ་ནི་མཚམས་ཞག་རེ་རེ་བཞིན་དུ་གཏོར་སྒྲོམ་གོམས་ཁྲིད་གྲུ་བཞི་སྒོ་ཁྱུད་ཤིང་བཟོ་ཡི་ལས་ཀ་བར་མེད་དུ་བྱས། དེའི་རྗེས། དེ་ནས་འདི་གི་རྗེས་ལ་ཡང་ག་རེ་འདུག་འོང་ཡ། ད་ད་དུང་དེ་འདྲའི་གསུངས་འདུག་ད། དེ་ནས་སྟག་མོ་ལུས་སྦྱིན་ལ་ཡར་མར་ཕེབས་དུས་སྐབས་སུ་ལ་ཡང་ག་འདྲ་ཡོད་རེད་ཟེར་ན། རྐང་འགྲུལ་ཁོ་ན་དང་། རྐང་འགྲུལ་ཁོ་ན་ཟེར་དུས་གོམ་པ་བརྒྱབ་ནས་ཕེབས་པ་རེད་གསུངས་ཡོད་རེད། མཁྱེན་སོང་ང་། རྐང་འགྲུལ་ཁོ་ན་དང་། ལམ་ཐག་རིང་། དེ་ནས་ལམ་ཡང་རྩུབ། དེ་ནས་སླེབས་ཁར་གྱེན་ཡང་གཟར། འདུག་བ། སླེབས་ཁ་ལ་ག་འདྲ་གྱེན་གཟར་པོ་ཞིག་འདུག་མ་གི་དེ་ས་འགུལ་ནས་ཡར་འཛེག་དགོས་ན་ག་འདྲ་དཀའ་ལས་འདུག་རེད་བ། སླེབས་ཁར་གྱེན་གཟར་བ་སོགས་དཀའ་ལས་ཆེན་པོ་ནར་མར་བྱུང་། འོ་ད་དེ་འདྲ་གསུངས་གནང་འདུག་དེའི་རྗེས། དེ་ནས་དེ་གི་རྗེས་སུ་ད་སྟག་མོ་ལུས་སྦྱིན་ལ་དབྱར་གནས་བཞུགས་འདུག་སྐྱབས་རྗེ་རིན་པོ་ཆེ། དེ་གལ་ཆེན་པོ་རེད་འདུག་བ། དབྱར་གནས། དེ་འདྲ་ཡིན་དུས་ད་སྟག་མོ་ལུས་སྦྱིན་ལ་དབྱར་གནས་ཐེངས་དང་པོ་དེ་ག་དུས་རེད་འདུག་ལབ་ན། ད་སྤྱི་ལོ་1978ཀྱི་ད་ནང་ལ། 78ཀྱི་ལོ་དེ་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་དགུང་གྲངས་46རེད་བ། འོ་ད་དེ་དུས་སྟག་མོ་ལུས་སྦྱིན་ལ་དབྱར་གནས་ཐེངས་དང་པོ་བཞུགས་རེད་གསུངས་འདུག་དབྱར་གནས་ཐེངས་དང་པོ། ད་དབྱར་གནས་ཐེངས་དང་པོ་བཞུགས་དུས་དགེ་འདུན་པ་ག་ཚོད་ཡོད་ཟེར་ན། དགེ་སློང་བཞི་ཡོད། མཁྱེན་སོང་ང་། དགེ་སློང་བཞི་དེ་སུ་རེད་ཟེར་དུས། དེ་ནི་བླ་མ་དར་རྒྱས་ལགས། གཅིག་བླ་མ་བསོད་ནམས་ཆོས་དར་རེད་འདུག་མཁྱེན་སོང་ང་། དབྱར་གནས་ཐེངས་དང་པོ་བཞུགས་མཁན་དགེ་སློང་གཅིག་བླ་མ་བསོད་ནམས་ཆོས་དར། འོ་ད། གསུམ་པ་དེ་སུ་རེད་འདུག་ངག་དབང་བསམ་གཏན་རེད་འདུག་ད་བཞི་པ་སྐྱབས་རྗེ་རིན་པོ་ཆེ་ཁོང་རིགས་ད་དང་པོ་རང་རེད་བ། དེ་འདྲའི་བྱས་ནས་དགེ་སློང་བཞི་སྡེ་གཅིག་གིས་གསོ་སྦྱོང་བླངས། ད་དབྱར་ཁས་ལེན་བྱས། ད་དབྱར་གནས་བཞུགས་དུས་སྐབས་སུ་ལ་ནི་སྐྱབས་རྗེ་རིན་པོ་ཆེ་གིས་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དེ་བལ་སྐད་ལ་བསྒྱུར་ཡས་འགོ་བཙུགས་འདུག་ད་དེ་དུས་བལ་སྐད་ལ་བསྒྱུར་མཁན་དེ་བླ་མ་དར་རྒྱས་ཁོང་ནེ་པ་ལི་གི་ཡི་གེ་མཁྱེན་གྱི་ཡོད་ཟེར་བ། ཁོང་གིས་འདུག་བསྒྱུར་ནས་དེ་ནི་ནེ་པ་ལི་རྗེ་བཙུན་མི་ལ་རས་པའི་རྣམ་ཐར་བལ་པོའི་སྐད་ལ་བསྒྱུར། ད་དེ་འདྲའི་གནང་འདུག་ད་དེ་ཚོ་ཡང་ང་ཚོ་དཔེ་མཁྱེན་དགོས་འདུག་བ། བལ་པོའི་སྐད་ལ་ཡང་དེ་འདྲའི་ཁོང་རིགས་ཀྱིས་བལ་པོའི་སྐད་མཁྱེན་གྱི་ཡོད་མ་རེད་དེ། ཡིན་ན་ཡང་ད་དངོས་གནས་བལ་པོ་མི་དེ་ཚོ་ལ་ཅིག་ཕན་གྱི་རེད་དགོངས་ནས་རེད་བ། ཐུགས་བསྐྱེད་དཔེ་རྒྱ་ཆེན་པོ་གནང་ནས་དེ་འདྲའི་ཕྱག་ལས་མང་པོ་ཡོད་བཞིན་པའི་སྐབས་ལ་ཡང་ད་དུང་དེ་ནི་ད་རྣམ་ཐར་བལ་སྐད་ལ་བསྒྱུར་བཅུག་འོ་ད་དེ་འདྲའི་གནང་འདུག་ཞུ་ཡ་ཡིན། ད་སྤྱི་ཟླ་9པའི་ཚེས་པ་2ལ། དེ་ནི་བླ་རྒན་བསྟན་འཛིན་ཟླ་གྲགས་ཀྱིས་བ་མོ་དང་བེའུ་ཁྲིད་པ་གཉིས་ཉོས་ནས་འབྱོར། ད་བ་ཕྱུགས་སླེབས་སོང་། བླ་རྒན་བསྟན་འཛིན་ཟླ་གྲགས་ཟེར་ད་ང་རང་ཚོའི་དགོན་པའི་གི་ད་བླ་རྒན་ཞིག་རེད་འདུག་བ། ཁོང་བོད་ནས་འདུག་སེ་ཕེབས། ཨ་ནི་བོད་བཙན་བྱོལ་དུ་ཕེབས་ན་ནི་ཁོང་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་མདུན་ནས་ད་ཁོང་གིས་དགེ་ཚུལ་སློང་གི་སྡོམ་པ་བཞེས་པ་རེད་གསུང་གི་འདུག་ཨ་ནི་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཨ་ནི་དགེ་སློང་ཞུ་མཁན་ད་བླ་མ་ཁ་ཤས་ཅིག་ཡོད་ས་རེད་བ། ཨ་ནི་ཁོང་རྣམ་པ་ཚོ་ལ་ཡང་རྩ་བ་ཞིག་ག་རེ་རེད་སྐད་ཆ་དྲིས་གནང་དུས་ཨ་ནི་མང་ཆེ་བ་ལ་ལན་གང་གང་སྐྱོན་ཡ་ཡོད་མ་རེད། བླ་རྒན་བསྟན་འཛིན་ཟླ་གྲགས་ཀྱིས་དྲངས་རེད་ཟེར་གི་འདུག་རྩ་བ་ཞིག་རེ་རེ་བཞིན་དུ་དྲངས་དུས་ཨ་ནི་༸གོང་ས་མཆོག་གིས་ཨ་ནི་དེ་འདྲའི་གསུངས་ནས་དེ་འདྲའི་གནང་རེད། དེ་འདྲའི་གསུང་གི་འདུག་འོ་ད་གང་ལྟར་བླ་རྒན་བསྟན་འཛིན་ཟླ་གྲགས་ཀྱིས་བ་མོ་དང་བེའུ་ཞིག་ཁྲིད་ནས་ཨ་ནི་ཉོས་ནས་ད་འདུག་སེ་ཁྱེར་ཡོང་བ་རེད། འོ་ད་དེ་འདྲའི་བྱས་ནས་ད་བ་ཕྱུགས་ཁང་པ་ཡང་གྲུབ། བ་མོ་བེའུ་ཡང་གྲུབ། རྗེ་བཙུན་མི་ལ་རས་པའི་རྣམ་ཐར་ཡང་གང་འཚམ་བསྒྱུར་ཚར་བ་རེད་འདུག་དེ་ནས་དབྱར་གནས་ཚར་ནས་ཨ་ནི་ད་ལྗོངས་རྒྱུ་ག་པར་ཕེབས་འདུག་ཟེར་ན། ཏ་ཏོ་པ་ཎི་ལ་ཆུ་ཚན་འདུག་ས་ལ་ཕེབས་ཤག་མཁྱེན་སོང་ང་། དེ་དུས་ནས་བྱུང་འདུག་བ། སྔོན་མ་ང་ཚོ་བཤད་གྲྭ་སྐབས་སུ་ལ་ཡང་དབྱར་གནས་ཚར་ནས་ལྗོངས་རྒྱུ་ཏ་ཏོ་པ་ཎི་ལ་དེ་འདྲ་འགྲོ་མྱོང་། འོ་དེ་བྱས། ད་དེ་གི་རྗེས་ལ། འོ་ཡ། ད་དེ་ཁ་ཤས་དེ་མཆོང་རྒྱག་བརྒྱབ་ན་མ་གཏོགས་རེད་ས་མི་འདུག་འོ་ད་དེ་འདྲའི་བྱས་རེད་བ། ད་དེ་གི་གཞུག་ལ་ཡ། དེ་ནས་ག་འདྲ་རེད་འདུག་ཟེར་དུས། ད་སྤྱི་ལོ་1900འོ་རེད། ད་སྤྱི་ཟླ། ཕལ་ཆེར་ད་5པའི་ནང་མེད་འགྲོ། ད་དེ་འདྲའི་གི་སྐབས་སུ་ལ་ཡ། ད་སྒྲུབ་ཁང་དེ་ཆ་ཚང་བ་ཅིག་གྲུབ་ཚར་ཡིན་ས་རེད། ད་སྒྲུབ་ཁང་ཆ་ཚང་བ་གྲུབ་ཚར་ནས་ད་དེ་དུས་སྐབས་སུ་ལ་ད་སྒྲུབ་ཁང་བཞེངས་ཚར་ནས་ད་ནང་ལ་ག་རེ་དགོས་ཀྱི་ཡོད་རེད། སྒྲུབ་བླ་དགོས་ཀྱི་ཡོད་རེད་བ། བྱས་ཙང་སྒྲུབ་ཐེངས་དང་པོ་སྐབས་སུ་ལ་ད་མཚམས་བཞུགས་མཁན་བླ་མ་ག་ཚོད་ཡོད་རེད་ཟེར་དུས་བླ་མ་བཞི་ཡོད་རེད། བླ་གྲྭ་བཞི་ཡོད་པའི་སྒྲུབ་ཁང་བཙུགས། འོ་ད་དེ་འདྲ་གསུངས་འདུག་ད་བླ་གྲྭ་བཞི་དེ་སུ་རེད་ཟེར་ལབ་པ་ཡིན་ན། དེ་ནི་གཅིག་དེ་བླ་མ་ཀུན་གྲགས་ཟེར་མཁན་དེ་རེད། ད་ལྟ་ང་རང་ཚོ་ཨ་འཛིན་རིན་པོ་ཆེ་དགོན་པའི་གི་ད་སྔོན་མ་ཡིན་ན་བླ་མ་ཀུན་གྲགས་དེ་ད་ཨ་འཛིན་དགོན་པའི་གི་ད་བླ་མ་གཙོ་བོ་དེ་རེད་བ། བླ་མ་ཀུན་གྲགས་དང་ཨ་གྲགས་གཉིས་ཡོང་གི་ཡོད་བ། བླ་མ་ཀུན་གྲགས་ད་ཞིང་ཕེབས་ཚར་རེད། ཁོང་གཅིག་རེད་འདུག་སྒྲུབ་བླ་དང་པོ་དེ། ཨ་ནི་མཉམ་དུ་གཉིས་པ་གཅིག་སུ་རེད་འདུག་ཟེར་དུས་ང་རང་ཚོ་བླ་མ་བསོད་ནམས་ཆོས་དར་རེད་འདུག་གཅིག་དེ་བླ་མ་དར་རྒྱས་རེད་འདུག་ནེ་པཱལ་གྱི་བླ་མ་དར་རྒྱས། ས་དང་པོ་ཉོ་མཁན་དེ། དེ་ནས་བཞི་པ་དེ་སུ་རེད་ཟེར་དུས་བླ་མ་གོ་བིན་ད། པིག་ཅར་འཁྲབ་མཁན་གོ་བིན་ད་ལབ་མེད་ད། ནེ་ཝར་བླ་མ་གོ་བིན་ད་ཟེར་མཁན་ཞིག་ཡོད་རེད། འོ་དེ་རེད་འདུག་ད་སྒྲུབ་ཁང་དང་པོ་དེ་སྒྲུབ་བླ་བླ་མ་བཞི་བྱས། བྱས་ཙང་སྟག་མོ་ལུས་སྦྱིན་ལ་སྒྲུབ་ཁང་དང་པོ་ག་དུས་རེད་ཟེར་དུས་སྤྱི་ལོ་1979་ལ་རེད་འདུག་མཁྱེན་སོང་ང་། རིན་པོ་ཆེ་དེ་དུས་དགུང་གྲངས་47་རེད་འདུག་ཨ་ནི་སྒྲུབ་དཔོན་བླ་མ་བསོད་ནམས་འགྱུར་མེད་ཟེར་མཁན་དེ་ད་བསྐོས་གནང་རེད་གསུང་གི་འདུག་དེའི་རྗེས། དེ་ནས་དེ་གི་རྗེས་ལ་ད་སྒྲུབ་ཐེངས་གཉིས་པ་དེ་སུ་རེད་འདུག་ཟེར་ན། ད་སྒྲུབ་ཐེངས་འོ་ད་དེའི་རྗེས་རེད་བ། ད་དེ་དུས་སྐྱབས་རྗེ་རིན་པོ་ཆེས་དེ་འདྲ་རྣམ་ཐར་ནང་ལ་དེ་འདྲ་གསུངས་འདུག་དཔེར་ན་81་ལོ་ལ་ཡ་ཨ་ནི་སྟག་མོ་ལུས་སྦྱིན་ལ་འབྱོར་བའི་སྐབས་སུ་ཨ་ནི་ཉིན་ཐོ་ནང་ལ་ག་རེ་བྲིས་ཡོད་རེད་ཟེར་དུས། སྤྱི་ཟླ་དང་པོའི་ཚེས་1་ལ་སྟག་མོ་ལུས་སྦྱིན་དུ་ཕེབས་པའི་སྐབས་སུ། ལམ་དང་ཤེལ་ཁྲ་རྣམས་དང་སྐུ་ལ་གསེར་ཕུར་བ་སོགས་ཧ་ཅང་ཡག་པོ་བྱུང་འདུག་ལྷག་པར་དུ་སྟེ། སྒྲུབ་གྲྭ་གཙོ་བོར་བྱས་པའི་བླ་གྲྭ་རྣམས་བཞུགས་པ་མཐོང་བས་དགའ་ཚོར་དཔག་ཏུ་མེད་པ་བྱུང་། འོ་ད་སྐྱེས་བུ་དམ་པ་དེ་ཚོ་དངོས་གནས་དྲང་གནས་ཅིག་ཉམས་ལེན་བྱེད་མཁན་གྱི་བླ་མ་དེ་འདྲ་མཐོང་ཡོང་དུས་དཔེ་ཐུགས་མཉེས་པོ་ཡོང་གི་ཡོད་རེད། མཁྱེན་སོང་ང་། འོ་དེ་འདྲ་བྱུང་འདུག་ང་རང་ཚོའི་དབུ་མ་འཇུག་པའི་ནང་ལ་ཡང་ས་དང་པོ་ཐོབ་དུས་ཆོས་ཉིད་བདེན་པ་མངོན་སུམ་མཐོང་ཡོང་དུས་ཤིན་ཏུ་ནས་དཔེ་རབ་ཏུ་དགའ་གི་རེད། བྱས་ཙང་ས་དང་པོ་ལ་ཡང་མིང་ཁོ་རང་ས་དང་པོ་རབ་ཏུ་དགའ་བ་ཟེར་མིང་བཏགས་ཀྱི་ཡོད་པ། འོ་སྐྱབས་རྗེ་རིན་པོ་ཆེ་གིས་ད་མཚམས་བཞུགས་མཁན་གྱི་ད་བླ་མ་བཞི་དེ་མཐོང་འདུག་མཇལ་ཡོང་དུས་ཁོང་ལ་ནི་དཔེ་ཐུགས་ལ་ཡང་དགའ་ཚོར་དཔག་ཏུ་མེད་པ་བྱུང་སོང་། འོ་ད་དེ་འདྲའི་གསུངས་གནང་འདུག་འོ་ཡ། ད་སྤྱི་ལོ་1982་ལོ་ལ་ད་སྒྲུབ་ཐེངས་གཉིས་པ་དེ་དབུ་ཚུགས་གནང་འདུག་མཁྱེན་སོང་ང་། སྒྲུབ་ཐེངས་གཉིས་པ་དེ་82་ལོ་ལ་རེད་འདུག་ད་82་ལོ་ལ་སྒྲུབ་ཐེངས་གཉིས་པ་ཞུ་མཁན་དེ་ད་གཙོ་བོ་སུ་རེད་ལབ་པ་ཡིན་ན། ཨ་ནི་ད་ལྟ་དེ་རེད་འདུག་བ། བླ་མ་ཁ་སང་ང་ཚོ་མར་པ་ལོ་ཙཱ་གི་རྣམ་ཐར་ལྗགས་ལུང་གནང་མཁན་སྒྲུབ་དཔོན་བླ་མ་ཤེས་རབ་བསྟན་དར་དང་། ཨ་ནི་དེ་ག་ནང་བཞིན་ང་རང་ཚོའི་སྒྲུབ་དཔོན་བླ་མ་ཨ་ཇོ་ཡོད་པ། བླ་མ་བསོད་ནམས་ཚེ་རིང་། ད་སྒྲུབ་དཔོན་བླ་མ་ཨ་ཇོ་དང་། ད་ཁོང་རྣམ་པ་ཚོའི་གི་ད་སྡེ་ཚན་ཅིག་ཡོད་རེད་བ། འོ་དེ་སྒྲུབ་ཐེངས་གཉིས་པ་དེ་ག་དུས་བཞུགས་པ་རེད་ཟེར་ན། སྤྱི་ལོ་1982་ལོ་ལ་དུ་བཞུགས་པ་རེད་གསུངས་འདུག་ད་འདི་གི་རྗེས་ལ་ནི་སྒྲུབ་ཐེངས་གསུམ་པ་དེ་ག་དུས་འགོ་འཛུགས་གནང་བ་རེད་ཟེར་དུས། སྤྱི་ལོ་1985་ལོ་ལ་སྒྲུབ་ཐེངས་གསུམ་པ་དེ་འགོ་བཙུགས། ད་ངའི་བརྗོད་གཞི་དེ་སྒྲུབ་ཁང་ག་དུས་བཞེངས་རེད། བཤད་གྲྭ་ག་དུས་བཞེངས་རེད་དེ་རེད་བ། ད་སྒྲུབ་ཁང་དེ་ཚར་འགྲོ་ཚར་འགྲོ་འདུག་ཁྱེད་རྣམ་པ་ཚོ་རེད་བ། ད་85་ལོ་ལ་སྒྲུབ་ཐེངས་གསུམ་པ་དེ་ད་དུ་དབུ་འཛུགས་གནང་འདུག་ད་སྒྲུབ་ཐེངས་གསུམ་པ་སྐབས་སུ་ལ་ཡ་ཨ་ནི་གཙོ་བོ་སྒྲུབ་བླ་དེ་སུ་རེད་ལབ་དུས། ད་ང་ཚོ་ཁ་སང་དགོངས་རྫོགས་ཚོགས་དུས་ཨ་ནི་མདུན་གྲལ་ལ་ཡ་བླ་མ་སྐུ་བགྲེས་པོ་མང་པོ་བཞུགས་མི་འདུག་འོ་ད་ཁོང་རྣམ་པ་ཚོ་ནང་ནས་ད་སྐུ་བགྲེས་ཡ་དེ་ཚོ་རེད། སུ་རེད་ཟེར་ན། ད་ད་ལྟ་བླ་མ་ཀུན་མཁྱེན་དང་། ཨ་ནི་གང་ཡིན་གོ། བླ་མ་བློ་གྲོས་མཐའ་ཡས་དང་། བླ་མ་བསོད་ནམས་དབང་ཕྱུག་དང་། ད་ཁོང་རྣམ་པ་ཚོའི་གི་ད་སྡེ་ཚན་ཞིག་འདུག་བ། འོ་དེ་སྒྲུབ་ཐེངས་གསུམ་པ་རེད་འདུག 85་ལོ་ལ་ཡ། ཨ་ནི་དེའི་སྐབས་སུ་ལ་སྒྲུབ་དཔོན་གཙོ་བོ་སྒྲུབ་དཔོན་སུ་གིས་གནང་རེད་ཟེར་དུས། ཨ་ནི་སྒྲུབ་ཐེངས་གཉིས་པའི་གི་སྒྲུབ་བླ་ནས་འདུག་སེ་ཐོན་པ་བླ་མ་ཤེས་རབ་བསྟན་དར་གྱིས་ད་འདུག་སེ་སྒྲུབ་དཔོན་གནང་བ་རེད། དེ་བྱས། 85་ལོ་ལ། ད་ཁོང་རྣམ་པ་ཚོ་སྐུ་མཚམས་ག་དུས་གྲོལ་རེད་ཟེར་ལབ་ན། 89་ལོ་ལ་སྤྱི་ཟླ་3་པའི་ཚེས་25་ཉིན་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་གྲྭ་རྣམས་སྐུ་མཚམས་གྲོལ་བའི་རྟེན་འབྲེལ་མཛད་པ་ཡིན་གསུངས་འདུག་བ། འོ་ད་སྟག་མོ་ལུས་སྦྱིན་སྒྲུབ་ཁང་ལ་སྒྲུབ་ཐེངས་གསུམ་ཚར་བར་དུ་ད་མུ་མཐུད་ནས་འདུག་བཞུགས་གནང་འདུག་དེ་ནས་དེའི་གི་རྗེས་ལ་ཡ་ཨ་ནི་ད་གནས་སྐབས་སྒྲུབ་ཁང་གི་ས་ཆ་དེ་ལ་ཡ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ད་བཤད་གྲྭ་གི་ད་དེ་དུས་མཆོད་རྟེན་བྱ་རུང་ཁ་ཤོར་ལ་ཨ་ནི་འདུག་སྐྱབས་རྗེ་ཟུར་རིན་པོ་ཆེ་གཙོས་པའི་བཤད་གྲྭ་ཕྱག་དཔེ་གཟིགས་མཁན་ད་ཁ་ཤས་ཡོད་རེད་བ། ཁོང་རྣམ་པ་ཚོ་ཨ་ནི་བཤད་གྲྭ་ཕྱག་དཔེ་གཟིགས་མཁན་དེ་དེ་སྒྲུབ་ཁང་དེ་ནང་ལ་འདུག་སྤོས་གནང་བ་རེད། ད་བར་དུ་ལ་སྒྲུབ་ཁང་དེ་མཚམས་བཞག་འདུག་བ། ཨ་ནི་བཤད་གྲྭ་དེ་འདུག་སྤོས་གནང་རེད་གསུངས་འདུག་ཨ་ནི་དེ་གི་བར་དུ་ལ་ནི་ད་ལྟ་ང་ཚོ་བཤད་གྲྭ་ཡོད་བ། ཁྱེད་རྣམ་པ་ཚོ་བཞུགས་སའི་བཤད་གྲྭ་ཡོད་བ། དེ་བཞེངས་ཡིན་ས་རེད་ད། དེ་བཞེངས། ཨ་ནི་དེ་བཞེངས་ཚར་ནས་ཡང་ད་སྤྱི་ལོ་1993་ལོ་ལ་དེ་ནས་སྒྲུབ་ཐེངས་བཞི་པ་དེ་ཡང་དབུ་བཙུགས་གནང་འདུག་བ། ཡང་བཤད་གྲྭ་དེ་འོག་ལ་སྤོས་རེད་བ་ཁོང་རྣམ་པ་ཚོས། ཨ་ནི་སྒྲུབ་ཐེངས་བཞི་པ་དེ་93་ལོ་ལ་དབུ་བཙུགས། ད་དེ་དུས་ཨ་ནི་སྒྲུབ་བླ་སུ་རེད་ཟེར་དུས། ཨ་ནི་ད་ལྟ་ང་ཚོ་ཡང་བླ་མ་རྒན་པ་ད་ལྟ་གདུང་སྲས་བླ་མ་པད་མ་ཚེ་དབང་དང་། ཨ་ནི་འོ་དེ་མཉམ་དུ་ད་ལྟ་བླ་མ་དཀོན་མཆོག་དང་བླ་མ་ཀུན་དགའ་དང་། ད་ཁ་ཤས་ཤིག་འདུག་བ། འོ་ད་ང་ཆ་ཚང་མིང་དྲན་གྱི་མི་འདུག་ད། འོ་ད་ཁོང་རྣམ་པ་ཚོ་རེད་འདུག་བླ་མ་ཚེ་དབང་རབ་བརྟན་དང་ད་ཁོང་རྣམ་པ་ཚོ་རེད། དེ་སྒྲུབ་ཐེངས་བཞི་པ་དེ་རེད་འདུག་ད་དེའི་སྐབས་སུ་ལ་སྒྲུབ་དཔོན་སུས་གནང་བ་རེད་ཟེར་ན། སྒྲུབ་དཔོན་བླ་མ་ཨ་ཇོ་རེད། མཁྱེན་སོང་ང་། འོ་ད་དེ་དུས་ང་རང་ཚོ་མཁན་པོ་འཇིགས་མེད་ཡང་ཨ་ སྒྲུབ་ཐེངས་བཞི་པ་སྐབས་སུ་ལ་སྐུ་མཚམས་བཞུགས་གནང་བ་རེད། དེའི་བྱས། ད་མདོར་བསྡུ་ན་ད་འདི་སྒྲུབ་ཐེངས་བཞི་པ་བྱས་དེ་བྱས་རེད་བ། ད་འདི་གི་རྗེས་ལ་ད་སྒྲུབ་ཐེངས་ལྔ་པ་དེ་ཨ་ནི་ག་དུས་དབུ་འཛུགས་གནང་བ་རེད་ཟེར་དུས་ཕྱི་ལོ་1997ལོ་ལ། 997། ད་དེ་དུས་ད་ང་ཚོ་བཤད་གྲྭ་དཔེ་ཆ་ལྟ་བཞིན་པའི་སྐབས་རེད། 97ལོ་ལ་ཨ་ནི་སྒྲུབ་ཐེངས་ལྔ་པ་དེ་དབུ་བཙུགས། ད་དེ་དུས་ཨ་ནི་སྒྲུབ་ཁང་གི་སྒྲུབ་བླ་སུ་རེད་ཟེར་དུས་ཨ་ནི་སྒྲུབ་དཔོན་བླ་མ་ཟླ་བ་ཕུར་པ་དང་བླ་མ་ཀརྨ་ཚེ་རིང་ཡོད་པ་ཁོང་རྣམ་པ་ཚོ་སྡེ་ཚན་ཅིག་ཡོད་རེད། ཨ་ནི་དེ་དུས་སྒྲུབ་དཔོན་འདི་ཨ་ནི་བླ་མ་ཚེ་དབང་རབ་བརྟན་གྱིས་འདུག་སེ་གནང་བ་རེད། ད་མདོར་བསྡུ་ན་སྤྱི་ལོ་1979ལོ་ནས་2000བར་དུ་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་ཐེངས་ལྔ་ཐམ་པ་ཨ་ནི་སྟག་མོ་ལུས་སྦྱིན་གྱི་སྒྲུབ་ཁང་དེ་ལ་ཡ་འདུག་སེ་ལེགས་པར་གྲུབ་པ་རེད། འོ་ད་དེ་སྒྲུབ་ཁང་གི་ལོ་རྒྱུས་འདུག་སེ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོའི་སྒྲུབ་ཁང་གི་ད་ཁང་པ་དེ་ག་རེ་ཆགས་པ་རེད་ཟེར་དུས་ད་སྔོན་འགྲོའི་སྒྲུབ་ཁང་ཆགས་རེད། མཁྱེན་སོང་ང་། 2001ལོ་ནས་ད་སྔོན་འགྲོ་སྒྲུབ་ཁང་ཆགས་རེད། གང་ཡིན་ཟེར་ན་ང་ཚོའི་སྒྲུབ་ཁང་འདི་ད་སྲས་མཁར་བྷག་ཏ་པུར་ལ་འདུག་སེ་སྤོས་གནང་རེད་བ། སྤོས་གནང་རེད། དེ་ཡིན་དུས་ད་2001ལོ་ནས་ད་སྔོན་འགྲོ་འབུམ་བཞིའི་ཉམས་ལེན་འབྲེལ་འཇོག་བྱེད་ས་གི་ད་སྒྲུབ་སྡེ་ཞིག་བཙུགས་ནས། ད་སྔོན་འགྲོ་གི་སྒྲུབ་ཁང་འདི་བཙུགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་རང་ཚོ་དགེ་འདུན་པ་སྐུ་ན་གཞོན་པ་མང་པོ་ཅིག་ད་སྔོན་འགྲོ་འབུམ་བཞི་གི་ཉམས་ལེན་གནང་ཡས་འདི་གོ་སྐབས་ཞེ་དྲག་ཐོབ་ཀྱི་ཡོད་མ་རེད། གང་ཡིན་ཟེར་ད་དགེ་འདུན་པ་དཔེ་མང་པོ་ཆགས་རེད་བ། དགེ་འདུན་པ་དཔེ་མང་པོ་ཆགས་ཡོང་དུས་ད་དེ་ནི་དཔེ་སྔོན་ད་སྒྲུབ་ཁང་ལ་འགྲོ་ཡས་དེ་དཔེ་ལམ་སང་རག་ཡ་ཐོབ་ཀྱི་ཡོད་མ་རེད་བ། ད་སྔོན་འགྲོ་སྐྱེ་ཡས་ཀྱི་གོ་སྐབས་དེ་ཡང་ཐོབ་ཀྱི་མེད་དུས་དེ་ནི་དཔེ་དེ་ནི་ཅིག་སྔོན་འགྲོ་ཟེར་དུས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ད་ང་རང་ཚོ་ཆོས་བྱེད་མཁན་ཡིན་དུས་ད་ཆོས་བྱེད་མཁན་མི་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་སྔོན་འགྲོ་ཅིག་ད་ཡིན་གཅིག་མིན་གཅིག་སྐྱེ་ཐུབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་རིན་པོ་ཆེ་སྔོན་འགྲོ་སྒྲུབ་ཁང་བཙུགས་གནང་རེད། གང་ཡིན་ཟེར་ན་མཚམས་མཚམས་ལ་ད་ང་ཚོ་ཁྱོད་གྲྭ་པ་བྱས་ནས་ལོ་ག་ཚོད་ཆགས་སོང་ཟེར་ལབ་ཡོང་དུས་ང་གྲྭ་པ་བྱས་ནས་ལོ་10ཆགས་སོང་། ལོ་15ཆགས་སོང་། ལོ་20ཆགས་སོང་། ཨ་དེ་འདྲ་ལོ་མང་པོ་ཆགས་དུས་ཁྱོད་སྔོན་འགྲོ་སྐྱེས་མྱོང་ངས་ཟེར་ལབ་དུས་ཨ་ང་སྔོན་འགྲོ་སྐྱེས་མ་མྱོང་ལབ་དགོས་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། ཏོག་ཙམ་ག་ལབ་རེད་ངོ་ཚ་པོ་འདྲ་ཞིག་འདུག་བ། མ་རེད་པས། དེ་འདྲ་ཡིན་དུས་རྩ་ནས་དངོས་གནས་ཅིག་སྔོན་འགྲོ་སྐྱེས་ཟེར་དེ་དཔེ་གལ་ཆེན་པོ་ཡིན་ཙང་སྐྱབས་རྗེ་རིན་པོ་ཆེས་རྐང་བཙུགས་ད་སྔོན་འགྲོ་དེ་བཙུགས་གནང་བ་རེད། དེ་འདྲ་ཡིན་དུས་ད་ང་ཚོའི་དཔེ་སྔོན་འགྲོ་དེ་གལ་ཆེན་པོ་ཡིན་པ་དེ་ཡང་ཅིག་ཚང་མ་གིས་མཁྱེན་དགོས་ཡས་དེ་དཔེ་གལ་ཆེན་པོ་རེད་འདུག་བ། གང་ཡིན་ཟེར་ད་ན་ནིང་སྔོན་འགྲོ་དེ་མཁན་ཞེ་དྲག་མ་བྱུང་ནས་ཏིས་ད་ལྟ་སྔོན་འགྲོ་ཚན་པ་ཉུང་རུ་འགྲོ་བསྡད་ཡོད་རེད་བ། དེ་ཏིས་ང་ཚོ་དཔེ་མི་སྲིད་ཐུགས་ཤུགས་ཆེན་པོ་འགྲོ་ཡོད་བསམ་གྱི་འདུག་རེད་བ། དཔེ་ངོ་ཚ་པོ་འདྲ་ཞིག་རེད་འདུག་བ། གང་ཡིན་ཟེར་ན་ད་སྤྱིར་བཏང་གི་ད་ཆ་ཚང་བཤད་གྲྭ་ལ་འགྲོ་གི་ཡིན་འཚང་ཁ་བརྒྱབ། ད་དཔེ་ཆ་ལྟ་དགོས་འདུག་ཤུགས་བརྒྱབ་འཚང་ཁ་བརྒྱབ་དཔེ་ཡག་པོ་རེད་བ། རེད་དེ་ཡིན་ན་ཡང་དེ་དང་མཉམ་དུ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་འོ་ང་སྔོན་འགྲོ་སྐྱེ་དགོས་ཀྱི་འདུག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། གང་ཟེར་གྲྭ་པ་བླ་མ་ཟེར་དེ་དཔེ་ཆ་གཅིག་པོ་ལྟ་དེ་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཆོས་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་དགོས་དུས་སྔོན་འགྲོ་གཅིག་ཡིན་གཅིག་མིན་གཅིག་ད་ཁོ་དཔེ་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ད་ཅིག་སློབ་གྲྭ་ནས་ཡིན་ན་ཡང་ཅིག་སྔོན་འགྲོ་དེ་དཔེ་གལ་ཆེན་པོ་བརྩིས། དེ་ལ་ཡང་འཚང་ཁ་ཤིག་ཤིག་གནང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ཨ་ནི་བཤད་གྲྭ་ཚར་དུས་ཡིན་ན་ཡང་བཤད་གྲྭ་ཚར་མཁན་དེ་ཚོ་ཡིན་ན་ཡང་འོ་སྔོན་འགྲོ་དེ་གོ་སྐབས་ཤིག་ཨེ་ཐོབ་མི་ཐོབ་བལྟ་ནས་དེ་ལ་ཡང་ནི་ཅིག་རེ་བ་ཞིག་བརྒྱབ། ད་དེ་འདྲས་བྱས་ཏེ་ཨ་ནི་དཔེ་གལ་ཆེན་པོ་རེད་འདུག་བ། བཤད་གྲྭ་ཚར་མཁན་ཡིན་པ་ཡིན་ན་རེད། སློབ་གྲྭ་ནས་ཡིན་པ་ཡིན་ན་རེད། དེ་ནང་བཞིན་གྱི་བཤད་གྲྭ་དང་སློབ་གྲྭའི་དགེ་རྒན་གྱི་ནང་ནས་ཡིན་པ་ཡིན་ན་རེད། ཆ་ཚང་གི་སོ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 ་གི་ད་གོ་སྐབས་ཡག་པོ་དེ་སོ་སོས་ལེན་དགོས་དུས་སྔོན་འགྲོ་དེ་གི་གོ་སྐབས་འཚོལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་འདུག་ཞོར་འཕྲོས་ཡིན་རེད་བ། གང་ཡིན་ཟེར་ན་དེ་སྐྱབས་རྗེ་རིན་པོ་ཆེའི་དམིགས་ཡུལ་རེད་འདུག་བ། གང་ཡིན་ཟེར་ན་རིན་པོ་ཆེ་གི་དེ་ནི་དཔེར་ན། འོ་ཡ་ད་མང་དུས་ཚོད་ཞེ་དྲག་མི་འདུག་ཞེ་དྲག་མང་པོ་ཞུ་མི་དགོས་པ་བྱས། ད་གང་ལྟར་2001གི་ལོ་ནས་བཟུང་ད་སྔོན་འགྲོ་འབུམ་བཞི་ད་ཟླ་བ་6གི་རིང་ལ་སྔོན་འགྲོ་བསྙེན་པ་རྒྱག་ཡས་ཀྱི་དེ་འདུག་འགོ་བཙུགས་ནས་ཡོང་བ་རེད། ད་2010གི་ལོ་ལ་ཨ་ནི་དེའི་སྒང་ལ་སྣོན་པ་ག་རེ་བསྐྱོན་པ་རེད་ཟེར་དུས་སྔོན་འགྲོའི་ཉམས་ལེན་ད་ཟླ་བ་6གི་སྟེང་དུ་འོད་དཔག་ཟླ་བ་3། དཀོན་མཆོག་སྤྱི་འདུས་ཟླ་བ་3། ད་དེ་འདྲས་བྱས་ནས་གང་ལྟར་ལོ་གཅིག་གི་རིང་ལ་ཡ་མཚམས་བསྙེན་སྒྲུབ་བྱེད་ཀྱི་འདུག་སྐྱབས་རྗེ་རིན་པོ་ཆེ་གི་མཛད་རིམ་ཞིག་འདུག་སེ་བསྒྲིགས་གནང་རེད། དེ་2010འི་ལོ་ལ་ཡ་མཁྱེན་སོང་ང་། གང་ཡིན་ཟེར་ན་འོད་དཔག་དེ་ད་ག་དུས་ཡིན་ན་ད་ང་ཚོ་གྲྭ་པ་བླ་མ་ཟེར་མཁན་དེ་ད་མི་ཤི་སོང་ཟེར་དུས་ད་དེ་ལ་ཡ་གྲོང་ཆོག་ཕེབས་དུས་སྐབས་སུ་ལ་འོད་ཆོག་མང་པོ་ཞེ་པོ་འདོན་གནང་གི་ཡོད་རེད་བ། བྱས་ཙང་ད་དེ་གི་ཅིག་བསྙེན་པ་ཅིག་བཏང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་ཡིན་པ་དེ་སྐྱབས་རྗེ་རིན་པོ་ཆེས་གཟིགས་ནས་འོད་དཔག་གི་བསྙེན་པ་བཏང་ཡས། ཨ་ནི་ནམ་རྒྱུན་ང་ཚོ་ཚེས་བཅུའི་ཚོགས་འཁོར་བསྐོར་དུས་ཡིན་ན་ཡང་ཚེས་བཅུའི་ཚོགས་མཆོད་དེ་ཚོ་མང་ཆེ་དཀོན་མཆོག་སྤྱི་འདུས་འདོན་གནང་གི་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ད་དཀོན་མཆོག་སྤྱི་འདུས་ད་འདུག་2010ལོ་ལ་ཡ་འདུག་དབུ་བཙུགས་གནང་བ་རེད། ད་འདི་གི་རྗེས་ལ་ནི་2015ལོ་ལ་ཨ་ནི་ས་འགུལ་ཆེན་པོ་ཅིག་བརྒྱབ་དུས་ད་ང་ཚོ་སྔོན་འགྲོ་སྒྲུབ་ཁང་དེ་འདུག་ད་དེ་དཀའ་ངལ་ཆེན་པོ་བྱུང་རེད་བ། ཨ་ནི་དེའི་རྗེས་ལ་ཡ་ནི་ སྔོན་འགྲོ་སྐྱེལ་ས་ས་ཆ་དེ་མགོན་ཁང་ལ་སྤོས་ནས་ད་ད་ལྟ་མགོན་ཁང་ལ་འདུག་སེ་སྔོན་འགྲོ་སྐྱེལ་གྱི་ཡོད་རེད། མདོར་བསྡུ་ན་ད་སྐྱབས་རྗེ་རིན་པོ་ཆེ་གིས་སྔོན་འགྲོའི་སྒྲུབ་ཁང་དབུ་བརྩམས་པ་ནས་བཟུང་སྟེ་ད་ལྟའི་བར་དུ་ཕལ་ཆེར་དུ་རྩིས་བརྒྱབ་པ་ཡིན་ན་2001་ནས་ད་2023་རེད་བ་མ་རེད། སྔོན་འགྲོ་ཁོ་རང་དེ་ནས་ཅིག་སྔོན་འགྲོ་ཉམས་ལེན་བྱེད་མཁན་ཁོ་རང་ད་ཕལ་ཆེར་22 23་འདུག་བྱུང་འདུག་བ། དེ་ཡིན་དུས་དཔེ་གོ་སྐབས་ཡག་པོ་སྐལ་བ་བཟང་པོ་བྱུང་ཡོད་རེད། ང་རང་ཚོ་དགེ་འདུན་པ་དེ་ཚོ་ལ་ཡ། ཨ་ནི་འོག་པ་དང་དཀོན་མཆོག་སྤྱི་འདུས་བསྙེན་པ་བཏང་གི་ཡིན་པ་ཡིན་ན་ཡང་ཕལ་ཆེར་ད་10་11་ཅིག་བྱུང་ཡོད་ས་རེད་འདུག་ཞུ་ཡ་ཡིན། ད་དེ་གི་སྒྲུབ་ཁང་གི་དེ་ཚར་སོང་། ད་བཤད་གྲྭ་དེ་ཞུ་བཞག་པ་རེད་བ། གང་ཡིན་ཟེར་ན་ངས་བརྗོད་གཞི་སྒང་ལ་འདུག་བཞག་ཚར་རེད། འདི་ཞེ་དྲག་མི་འདུག་བཤད་གྲྭ་དེ་ད་ཉུང་ཉུང་ཞིག་རེད། ཡོད་ད་ཡོད་རེད་མང་པོ། ཡིན་ན་ཡང་ངས་དུས་དུས་ཕྱིན་པ་ཞུ་བཞག་གི་ཡིན་རེད་བ། ད་སྟག་མོ་ལུས་སྦྱིན་དུ་ད་བཤད་པའི་སྡེ་གསར་བཞེངས་ག་འདྲ་གནང་བ་རེད་ཟེར་དུས། ད་སྤྱི་བཏང་སྤྱི་ལོ་1978་ལོ་ལ་སྐྱབས་རྗེ་རིན་པོ་ཆེ་དགུང་གྲངས་46་ལ་ཕེབས་དུས་སྐབས་སུ་ལ་ང་ཚོ་བོའུ་དྷ་དགོན་པ་ཡོད་བ། མཆོད་རྟེན་བྱ་རུང་ཁ་ཤོར་ལ་ཡ་ཨ་ནི་ད་ཕྱག་དཔེ་གཟིགས་མཁན་བཤད་གྲྭ་བ་ཁ་ཤས་ཅིག་གོ་སྒྲིག་གནང་ཡོད་རེད། ད་དེ་དུས་དམིགས་བསལ་ལོ་དེ་ག་ཡིན་བཤད་གྲྭ་གི་ལོ་ཚད་དེ་འདྲས་ད་གཏན་འབེབས་གང་གནང་ཡོད་མ་རེད་བ། གང་ལྟར་ཕྱག་དཔེ་གཟིགས་མཁན་གཙོ་བོ་སུ་ཡོད་རེད་ཟེར་ན། དེ་ནི་ང་རང་ཚོའི་སྐྱབས་རྗེ་ཟུར་རི་རིན་པོ་ཆེ་དང་ཨ་ནི་མཁན་པོ་བློ་བཟང་བསྟན་འཛིན། མཁན་པོ་འཇིགས་མེད། ད་ཁོང་རྣམ་པ་ཚོ་རེད་རེད་བ། གཙོ་བོ་ཁོང་རྣམ་པ་ཚོ་རེད། འོ་ད་ཕྱག་དཔེ་གཟིགས་མཁན་ཁ་ཤས་ཅིག་འདུག་ད་བྱ་རུང་ཁ་ཤོར་ལ་ཡོད་རེད། ཨ་ནི་དེའི་སྐབས་སུ་སྐྱབས་རྗེ་རིན་པོ་ཆེ་ཁོང་རང་གིས་ཀྱང་དབུ་མ་རྒྱན་དེ་ཚོ་བཀའ་ཁྲིད་གནང་། རྒྱུད་བླ་མ་དེ་ཚོ་བཀའ་ཁྲིད་གནང་། ད་ཕྱག་དཔེ་མང་པོ་ཁྲིད་གནང་ཡོད་རེད་གསུང་གི་འདུག་བ། ད་ག་རེ་ག་རེ་ཁྲིད་གནང་ཡོད་ངས་ཞེ་དྲག་ཞུ་ཡས་ཧ་གོ་མ་སོང་རེད་བ། ཨ་ནི་དེ་ནང་བཞིན་གྱི་དེ་དུས་གཙོ་བོ་མཁན་པོ་ངེས་དོན་བཞུགས་ཡོད་རེད། མཁན་པོ་ངེས་དོན་གྱིས་ཨ་ནི་ཁོང་གིས་མཁན་པོ་གནང་། ད་མཁན་པོ་ཟེར་ན་ཁོང་གིས་གནང་། གྲྭ་ཆུང་དགེ་རྒན་ཡང་ཁོང་གིས་གནང་། ཨ་ནི་ཅིག་གཉེར་པ་ཡིན་ན་ཡང་ཁོང་གིས་གནང་། ད་ཁོང་གིས་དཔེ་ཕྱག་ལས་མང་པོ་ཞིག་འགན་ཁུར། སྐྱབས་རྗེ་རིན་པོ་ཆེ་ལ་ཞབས་བརྟན་མང་པོ་ཞིག་གནང་ནས་ད་འདུག་ད་བཤད་གྲྭ་དེ་དུས་ནས་78་ལོ་ནས་ད་ཕྱག་དཔེ་གཟིགས་མཁན་ཅིག་སྐྱབས་རྗེ་རིན་པོ་ཆེ་གིས་གྲ་སྒྲིག་གནང་བཞིན་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་རིན་པོ་ཆེ་གིས་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བཤད་གྲྭ་དེ་དཔེ་གལ་ཆེན་པོ་རེད་འདུག་ཁོང་རང་གི་ཐུགས་ཀྱི་དགོངས་པ་ལ་དེ་དཔེ་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་78་ལོ་ནས་འདུག་གོ་སྒྲིག་གནང་ཡོད་རེད་གསུང་གི་འདུག་ད་འདི་གི་ཆ་ལ་ཨ་ནི་སྟག་མོ་ལུས་སྦྱིན་ལ་ད་བཤད་གྲྭ་དེ་ག་དུས་སྤོས་པ་རེད་ཟེར་དུས། ད་ད་གིན་ཞུས་པ་ནང་བཞིན་རེད། སྒྲུབ་ཐེངས་གསུམ་ཚར་ནས་ཨ་ནི་འདི་གི་སྒྲུབ་ཁང་གི་ས་ཆ་དེ་ག་རང་ལ་ཨ་ནི་སྤྱི་ལོ་1989་ལོ། སྤྱི་ཟླ་5་པའི་ཚེས་པ་8་ཉིན་མོ་ལ་སྟག་མོ་ལུས་སྦྱིན་སྒྲུབ་ཁང་གི་ས་གནས་དེ་ལ་ཨ་ནི་གཞུང་ཆེན་བཀའ་པོད་ལྔ་གཙོ་བོ་བྱས་པའི་མདོ་གཞུང་རིག་གནས་དང་བཅས་པ་ལ་ཐོས་བསམ་སློབ་གཉེར་བྱ་སའི་གི་ད་བཤད་གྲྭ་ལོ་རིམ་ལྔ་པ་ཅན་ཞིག་དེ་དུས་ཐོག་མར་དབུ་འཛུགས་གནང་འདུག 89་ལོ་ལ་མཁྱེན་སོང་ང་། ཐོག་མར་དབུ་འཛུགས་གནང་བ་རེད། དེ་བྱས་ད་ཕྱག་དཔེ་གཟིགས་མཁན་ཁོང་རྣམ་པ་ཚོ་རང་རེད། སྔོན་མ་ནས་78་ལོ་ནས་ཕྱག་དཔེ་གཟིགས་ནས་བཞུགས་བསྡད་ཡོད་རེད། ད་ལོ་མང་པོ་ཞེ་པོ་རེད་ཟེར་བ། བཅུ་ཆགས་ཚར་འདུག་ག་ཨ་ནི་དེ་ལ་ཡང་ལོ་ལྔ་ཙམ་དུ་བཞུགས་གནང་རེད། ད་དེ་དུས་དཔེ་ཁྲིད་གནང་མཁན་གཙོ་བོ་མཁན་པོ་ངེས་དོན་དང་ཨ་ནི་དགེ་བཤེས་ལྷ་རམས་དགེ་བཤེས་ད་ཡེ་ཤེས་མཐའ་ཡས་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་རེད་འདུག་ཨ་ནི་དེའི་སྐབས་སུ་ལ་ནི་སྐྱབས་རྗེ་ཟུར་རིན་པོ་ཆེ་དང་མཁན་པོ་བློ་བཟང་བསྟན་འཛིན་རྣམ་པ་གཉིས་ཨ་ནི་སྐྱོར་དཔོན་དུ་བསྐོས། འོ་ད་དེ་འདྲས་གནང་བ་རེད་དེ་འདྲས་གསུང་གི་འདུག 89་ལོ་ལ་མཁྱེན་སོང་ང་། དེ་བྱས། ད་འདི་གི་ཆེད་ལ་ད་ང་རང་ཚོས་ད་ད་ལྟ་བཤད་གྲྭའི་ལྷ་ཁང་ཡོད་པ། ད་འདི་ག་དུས་འགོ་བཙུགས་པ་རེད་ཟེར་དུས་སྤྱི་ལོ་1990་ལོ་ལ། ཧ་སོང་ང་། 90་ལོ་ལ། ང་དེ་དུས་ཕལ་ཆེར་གྲྭ་པ་བཟོས་ཡོད་མ་རེད། མཁྱེན་སོང་ང་། བཤད་གྲྭ་ག་དུས་བཞེངས་འགོ་བཙུགས་འདུག་ཟེར་དུས་90་ལོ་ལ་རེད། ཨ་ནི་སྐྱབས་རྗེ་རིན་པོ་ཆེ་དགུང་གྲངས་58་རེད་འདུག་ད་སྤྱི་བཏང་སྐྱབས་རྗེ་རིན་པོ་ཆེ་བཤད་གྲྭ་འཛུགས་སྐྲུན་གནང་ས་ཁོང་རང་གི་ཐོག་མའི་འཆར་གཞི་འདི་མཆོད་རྟེན་བྱ་རུང་ཁ་ཤོར་ལ་གནང་འདུག་བ། རེད་དེ་ཡིན་ན་ཡང་ད་ཁོང་རང་གིས་འདུག་ཉམས་ཞིབ་གནང་ཡོང་དུས་ཨ་ནི། རིམ་པས་ཉམས་ཞིབ་ཇི་ལྟར་བྱས་ཀྱང་། གྲོང་ཁྱེར་ནང་དུ་རྣམ་གཡེང་བྱེད་པའི་རྒྱུ་ཁོ་ན་གང་། ལོ་ཆུང་རྣམས་ལྟད་མོར་ལྟ་གཡེང་ཆེ་བ་སོགས་གང་ཅིའི་ཆ་ནས་རང་གི་འདོད་པ་དང་མཐུན་པ་ཞིག་ཡོང་ཐབས་མི་འདུག་པས། གནས་མཆོག་སྟག་མོ་ལུས་སྦྱིན་དུ་བཤད་སྒྲུབ་གཉིས་ཀ་ཕྱོགས་གཅིག་ཏུ་ཡོད་ན་འཛིན་སྐྱོང་བདེ་ལ། རྩ་བའི་དམིགས་ཡུལ་དང་བྲལ་བའི་རང་ཐག་གཙང་བཅད་ཀྱིས་བཤད་གྲྭ་ཡང་དགེ་འདུན་པ་གཉིས་རེ་གྲྭ་ཤག་རེ་བརྩིས་པའི་དགེ་འདུན་པ་ཞལ་གྲངས་40་ལ་ཤག་མི་20་དང་། ཚོགས་ཁང་། གཉེར་ཁང་། ཐབ་ཚང་སོགས་གསར་བཞེངས་ཀྱི་ལས་སྒོ་སྤྱི་ལོ་1990་ལོ་ནས་འགོ་བཙུགས་འདུག་བ། ཨ་ནི་དེ་དུས་ཕྱག་ལས་གཟིགས་རྟོག་གནང་མཁན་གཙོ་བོ་ཨ་ནི་སྐུ་ཡི་གཅེན་པོ་ཕྱག་མཛོད་ཡོན་ཏན་རྒྱ་མཚོ་གིས་ད་འདུག་ བཀོད་གནང་བ་ཁོང་གིས་གནང་རེད་གསུངས་འདུག་རེད་བ། བཤད་གྲྭ་དང་པོ་བཞེངས་དུས་ཕྱག་ལས་གཟིགས་རྟོག་གནང་མཁན་གཙོ་བོ་སྐུ་ཡི་གཅེན་པོ་ཕྱག་མཛོད་ཡོན་ཏན་རྒྱ་མཚོ་རེད་འདུག་འོ་ད་དེ་འདྲའི་ཕྱིན་ད་བཤད་གྲྭའི་ལྷ་ཁང་དེ་བཞེངས་ཡས་དབུ་དེ་དུས་དུ་བཙུགས་གནང་འདུག་བྱས་ཙང་སྐྱབས་རྗེ་རིན་པོ་ཆེའི་བཤད་གྲྭ་དངོས་གནས་བྱས་ན་ག་པར་བཙུགས་ཡས་འཆར་གཞི་རེད་འདུག་བྱ་རུང་ཁ་ཤོར་རེད་འདུག་བ། ཡིན་ན་ཡང་སྟག་མོ་ལུས་སྦྱིན་ལ་གང་ཅིག་སྤོས་རེད་ཟེར་ལབ་དུས་གྲྭ་པ་ལོ་ཆུང་ཆུང་དེ་ཚོ་ལྟད་མོ་ལྟ་ཡ་ལ་གཡེང་བ་དཔེ་ཤོར་ནས་དཔེ་འཕྲོ་བརླག་འགྲོ་ས་རེད། མི་ཚེ་འཕྲོ་བརླག་འགྲོ་ས་རེད། དུས་ཚོད་མང་པོ་ཅིག་ཆུད་ཟོས་འགྲོ་ས་རེད། བྱས་ཙང་ད་སྟག་མོ་ལུས་སྦྱིན་ལ་སྤོ་ཡིན་གསུངས་འདུག་བ། དེ་ཡིན་གཅིག་མིན་གཅིག་ང་ཚོ་སེམས་ལ་བཞག་དགོས་ཡ་གདམས་ངག་ཅིག་རེད་འདུག་བ། གང་ཡིན་ཟེར་ད་དེང་སང་ང་ཚོ་རྣམ་གཡེང་འགྲོ་ས་ད་སྟག་མོ་ལུས་སྦྱིན་མ་ཟད་ག་པར་འགྲོ་ན་ཡོད་རེད། ད་འདི་ནང་ལ་ཡོད་རེད་བ། ལག་པའི་མཐིལ་ལ་ཡོད་རེད། ཁ་པར་གྲུ་བཞི་ཅིག་ནང་ལ་ཡ་རྣམ་གཡེང་ལྟད་མོ་འགྲོ་ས་ད་དེ་ལ་ཡོད་རེད་བ། དེ་འདྲ་ཡིན་དུས་དཔེ་མི་སྲིད་ཀྱི་ད་བར་ཆད་ཆེན་པོ་ད་རེད། དངོས་གནས་དྲང་གནས་སློབ་སྦྱོང་བྱེད་མཁན་མི་ལ་ཡིན་པ་ཡིན་ན་ཡང་རེད། ཉམས་ལེན་བྱེད་མཁན་ལ་ད་ཡིན་དང་ཡིན་རེད་བ། བྱས་ཙང་ཚང་མ་གིས་ད་འདི་དཔེ་འགན་ཆེན་པོ་ཅིག་ཐུགས་སྣང་ཆེན་པོ་ཅིག་གནང་དགོས་རེད། ད་ལོ་དངོས་གནས་དྲང་གནས་ང་ཚོ་ལས་ཐོག་མཁན་རིན་པོ་ཆེ་གཙོ་བོ་བྱས་པའི་ང་ཚོ་བཤད་གྲྭའི་མཁན་པོ་དགེ་རྒན་ཆ་ཚང་གིས་ཨ་ནི་སློབ་གཉེར་བ་དེ་ཚོ་གི་ཁ་པར་དེ་ཡར་བསྡུ་ཡས་ཀྱི་ད་ཅིག་ང་ཚོས་ཅིག་སྒྲིག་གཞི་ཅིག་བཟོས་ཡོད་པ་དེ་དཔེ་ཡག་པོ་འདུག་རེད་བ། ཕལ་ཆེར་ཁྱེད་རྣམ་པ་ཚོ་ལ་ཡང་ཕན་ཐོགས་སོང་བསམ་བསམ་བརྒྱ་ཆའི་100་བྱུང་ཡོད་བསམ་བསམ་ཡིན་རེད་བ། དངོས་གནས་དྲང་གནས་མ་འོངས་པ་ལ་ཁྱེད་རྣམ་པ་ཚོ་ཡང་དགེ་རྒན་ཆགས་དུས་དེ་ག་རང་གནང་རོགས་ཞེས་ཞུ་ཡས་ཡིན། དཔེ་མི་སྲིད་ཡག་པོ་ཆགས་ཡོད་རེད་རེད་བ། དཔེ་ཡག་པོ་ཅིག་རེད་སོང་མ་རེད། རྦད་མེད་པ་ཡང་མ་ཡིན་པ། ང་ཚོ་ཕྱག་ཆེན་སྨོན་ལམ་ནང་ལ་ཅིག་གསུངས་ཡོད་བ། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་ཟད། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ་གསུངས་པ་ནང་བཞིན་རྦད་མེད་ལབ་ན་ཡང་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད་བ། རེད་བ། དེ་ཡིན་དུས་རྦད་མེད་པ་ཡང་མ་ཡིན་པ། ཁོ་ཅིག་འོ་ཚེས་པ་29་རེད་ལབ་དུས་འོ་ཡང་ཅིག་29་དང་གནམ་གང་བྱས། ཨ་ནི་ག་རེ་ཡིན་གོ། 14 15་བྱས། ཨ་ནི་གུང་ཚིགས་ཉི་མ་གཉིས་བྱས་རེད་བ། ཨ་ནི་བར་དུ་ལ་དེ་བདུན་ཕྲག་རེ་རེ་ཁྱེད་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་ཕྱག་དཔེ་གཟིགས་གོ་སྐབས་ཡོད་པ་དེ་དཔེ་ཡག་པོ་འདུག་བ། དངོས་གནས་དྲང་གནས་དཔེ་ཡག་པོ་ཆགས་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོས་དེ་གལ་ཆེན་པོ་ཅིག་བརྩིས། རྩ་བའི་རིན་པོ་ཆེ་གཙོ་བོ་སྐྱབས་རྗེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་ཡིན་པ། ཐུགས་ཀྱི་བཞེད་པ་ཡིན་པ་དེ་མཁྱེན་པ་བྱས་ནས་རེད་བ། དེ་ལ་ཆ་ཚང་གིས་ད་གོམ་པ་སྤོས་དགོས་རེད་ད། དེ་སྒང་ལ་གོམ་པ་སྤོས། ཨ་ནི་ཁ་ཤས་དཔེ་སྤྱང་པོ་ཡིན་མདོག་མདོག་བྱས་ནས་མ་དཔེ་གཞན་དག་ཅིག་ཉོས་ཉར་དེ་འདྲ་མ་གནང་མ་གཏོགས། རང་མགོ་རང་གིས་སྐོར་གྱི་ཡོད་རེད་ད། ཧ་གོ་སོང་བ། དེ་རང་གིས་རང་མགོ་སྐོར་རང་སྐོར་གྱི་ཡོད་རེད། སོ་སོས་སོ་སོ་ལ་དཔེ་གྱོང་ཆེན་པོ་སྤྲད་ཀྱི་ཡོད་རེད། སྐྱབས་རྗེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་ཏག་ཏག་དེ་འདྲའི་རྒྱབ་འགལ་ཞིག་ཆགས་ཀྱི་ཡོད་རེད། མཁྱེན་སོང་ང་། དེ་འདྲ་ཡིན་དུས་དེ་ཚང་མ་གིས་ཐུགས་ལ་བཞག་རོགས་བྱེད། ད་དེ་བཤད་གྲྭ་དང་འབྲེལ་བསྡད་པའི་ལོ་རྒྱུས་ཡིན་དུས་དུ་ཞུས་པ་ཡིན། འོ་དེ་བྱས་ད་92་ལོ་ལ་ནི་ད་ང་རང་ཚོ་བཤད་གྲྭ་གཙུག་ལག་སློབ་གཉེར་ཁང་དེ་གསར་བཞེངས་ལེགས་པར་གྲུབ་ནས་ནི་སྐྱབས་རྗེ་རིན་པོ་ཆེ་རང་གིས་ད་རབ་གནས་དུ་གནང་། ཨ་ནི་93་ལོ་ལ་ད་བཤད་གྲྭ་དེ་ཚོ་ད་མར་སྤོས་གནང་འདུག 93་ལོ་ལ་ཡ། ད་དེ་ལ་ད་སྒྲུབ་ཐེངས་བཞི་པ་དེ་སླེབས་ཡོང་གི་ཡོད་རེད་བ། བྱས་ཙང་93་ལོ་ལ་ཨ་ནི་བཤད་གྲྭ་ལོ་རིམ་མཐའ་མའི་འཛིན་གྲྭ་སུ་རེད་ཟེར་དུས་ད་སྐྱབས་རྗེ་ཟུར་རིན་པོ་ཆེ་མཁན་པོ་བློ་བཟང་བསྟན་འཛིན་མཁན་པོ་འཇིགས་མེད་ཁོང་རྣམ་པ་ཚོ་གི་ད་སྡེ་ཚན་དེ་རེད། ཨ་ནི་ཁོང་རྣམ་པ་ཚོ་མར་སྤོས། ཨ་ནི་དེའི་སྐབས་སུ་ལ་ནི་ད་དུང་བཤད་གྲྭ་གི་ལོ་རིམ་འཛིན་གྲྭ་གཉིས་པ་ཅིག་ཡང་སློབ་ཐེངས་གཉིས་པ་ཅིག་ཡང་དེ་དུས་རིན་པོ་ཆེས་གོ་སྒྲིག་གནང་རེད། ད་སློབ་ཐེངས་གཉིས་པ་དེ་སུ་རེད་ཟེར་དུས་ཨ་ནི་ང་རང་ཚོ་སྤྱི་ཁྱབ་མཁན་རིན་པོ་ཆེ་ཆོས་ཉིད་དང་ཨ་ནི་དེ་ག་ནང་བཞིན་གྱི་ཁོང་གི་ཕྱག་རོགས་ད་སུ་ཡིན་གོ་དེ། ད་ཁ་ཤས་ཤིག་ཡོད་རེད། ད་གང་ལྟར་ཁ་སང་དེ་བླ་མ་སངས་རྒྱས་ཚེ་རིང་ཟེར་མཁན་ཅིག་ཡོད་བ། ཁོང་ཡང་དང་པོ་ཁོང་ཚོ་མཉམ་དུ་རེད། གཞུག་ལ་ཡང་ག་འདྲ་བྱས་ནས་གཞུག་ལ་ཆགས་ཡིན་དེ་ཡག་པོ་ཅིག་ཧ་གོ་མ་སོང་རེད་བ། དེ་ཁོང་དང་ཨ་ནི་དེ་ནང་བཞིན་སྔོན་མ་ང་ཚོ་གཞི་རིམ་ལ་ཡང་རྒན་རྒྱ་མཚོ་ཟེར་མཁན་ཅིག་ཡོད་རེད། ད་ཁོང་ཚོ་ཁ་ཤས་ཅིག་ཡོད་རེད། དེ་དུས་སྤྱི་ལོ་1993་ལོ་ལ་ཡ་ད་དུ་བཤད་གྲྭའི་ལོ་རིམ་ད་འཛིན་གྲྭ་གོང་འོག་གཉིས་ནང་ནས་འཛིན་གྲྭ་འོག་མ་འདི་ད་ཁོང་རྣམ་པ་ཚོ་རེད། ད་དེ་དུས་སྐབས་སུ་ལ་དཔེ་ཁྲིད་གནང་མཁན་གཙོ་བོ་ཨ་ནི་སྐྱབས་རྗེ་རིན་པོ་ཆེ་སུ་བསྐོས་རེད་ཟེར་དུས་ཨ་ནི་ང་རང་ཚོ་མཁན་རིན་པོ་ཆེ་ཀརྨ་བཀྲ་ཤིས་བསྐོས་གནང་རེད། 93་ལོ་ལ། ཨ་ནི་མཁན་རིན་པོ་ཆེ་ཨ་ནི་ཕྱག་དཔེ་གཟིགས་ས་གཙོ་བོ་གདན་ས་རུམ་བཏེག་བཤད་གྲྭ་ལ། ཨ་ནི་སྤྱི་ལོ་1981་ལོ་ལ་ད་གདན་ས་རུམ་བཏེག་ལ་བཤད་གྲྭ་ཚུགས་ཐུབ་པ་བྱུང་རེད་བ། སངས་རྒྱས་མཉན་པ་རིན་པོ་ཆེ་དང་ད་ཁོང་རྣམ་པ་ཚོའི་སྐབས་སུ་ཨ་ནི་མཁན་རིན་པོ་ཆེ་ཕྱག་དཔེ་གཟིགས་ག་འདུག་གདན་ས་རུམ་བཏེག་ལ་ཕེབས་ནས་ཨ་ནི་93་ལོ་ལ་ཨ་ནི་བཤད་གྲྭའི་གི་ཕྱག་དཔེ་ཁྲིད་གནང་མཁན་གཙོ་བོ་ཨ་ནི་ཁོང་བསྐོས་གནང་བ་རེད་འདུག་ཞུ་ཡ་ཡིན། དེ་ནས་འདི་གི་གཞུག་ལ་ཡ་ད་དེ་དུས་སྐབས་སུ་ལ་ནི་སྐྱབས་རྗེ་རིན་པོ་ཆེ་ཁོང་རང་གིས་མངོན་པ་མཛོད་བཀའ་ཁྲིད་གནང་རེད། རིན་པོ་ཆེ་དེ་བཤད་གྲྭ་རང་ལ་བཞུགས་ནས་ མངོན་པ་མཛོད། ཀུན་མཁྱེན་པད་དཀར་གྱི་འགྲེལ་བ་ལུགས་ཀྱི་ཐོག་ལ་ཡང་བཀའ་ཁྲིད་གནང་རེད། ད་དེ་དུས་ང་ཚོ་ཡོད་མ་རེད། ང་དེ་དུས་བོ་ད་ལ་ཡང་ད་ཆོ་ག་ཕྱག་ལེན་སྦྱོང་སྦྱོང་ད་དེ་འདྲས་ཞིག་སྦྱངས་བསྡད་ཡོད་རེད། རྒྱ་གླིང་དང་དེ་འདྲས་སྦྱངས་བསྡད་ཡོད་རེད། རེད་བ། བུ་སྟོན་འགྲོ་གསུམ་སྦྱང་བྱས་བསྡད་ཡོད་རེད། དེ་ནས་དེའི་གི་རྗེས་ལ་ད་སྤྱི་ལོ་1995ལོ་ལ་ཨ་ནི་བཤད་གྲྭའི་གི་ད་སློབ་ཐེངས་གསུམ་པ་དེ་དབུ་བཙུགས་རེད། ད་སློབ་ཐེངས་གསུམ་པ་སུ་རེད་ཟེར་དུས་ཨ་ནི་མཁན་པོ་ཀརྨ་ཆོས་རྒྱལ་ཡོད་བ། ང་རང་ཚོ་བཤད་གྲྭ་ལ་ལོ་མང་པོའི་རིང་ཕྱག་དཔེ་ཁྲིད་ནས་ད་ད་ལྟ་བཙུན་དགོན་གྱི་སྤྱི་ཁྱབ་འགན་འཁུར་གནང་མཁན་མཁན་པོ་ཆོས་རྒྱལ་རེད། ཨ་ནི་ཁོང་95ལོ་ལ་ཡང་ད་སློབ་ཐེངས་གསུམ་པ་རེད། དེ་ནས་དེའི་གི་མཇུག་ལ་སྤྱི་ལོ་1996ལོ་ལ་ད་སློབ་ཐེངས་བཞི་པ་རེད། ད་སློབ་ཐེངས་བཞི་པ་སུ་རེད་ཟེར་དུས་ད་ང་ཚོ་མཁན་པོ་ཕུན་ཚོགས་རེད། མཁན་པོ་དགེ་སློང་རེད། དེ་དུས་ང་ཡང་ད་ང་ཚོ་མཉམ་དུ་རེད། མཁན་པོ་དགེ་འདུན་ད་ང་ཚོ་སྡེ་ཚན་འདི་འཛིན་གྲྭ་སློབ་ཐེངས་བཞི་པ་དེ་རེད། 96ལོ་ལ། ད་དེའི་སྐབས་སུ་ལ་ནི་བཤད་གྲྭ་ལ་དཔེ་ཁྲིད་གནང་མཁན་ཡང་རྒན་དཔེ་ཁྲིད་གནང་མཁན་སུ་ཕེབས་པ་རེད་ཟེར་དུས་མཁན་པོ་བློ་བཟང་བསྟན་འཛིན་འདུག་དེའི་སྐབས་སུ་ཕེབས་ཡིན་ས་ཡོད་ཕལ་ཆེར། ཡང་ན་དེའི་སྔོན་ལ་ཕེབས་ཡིན་ན། ཕལ་ཆེར་ད་ང་ཚོ་ལ་དཔེ་ཁྲིད་གནང་མཁན་དེའི་སྔོན་ནས་ཕེབས་ཡོད་ས་རེད། ད་ངས་ཡག་པོ་ཅིག་ད་གང་ལྟར་འདུག་འདུག་བསྐོས་གནང་བ་རེད། མཁན་པོ་བློ་བཟང་། 95ཡིན་ན་96ད་དེ་འདྲ་བྱས་ནས་འདུག་མཁན་པོ་འདུག་བསྐོས། བཤད་གྲྭ་ལ་དཔེ་ཁྲིད་གནང་མཁན་བསྐོས། དེ་ནས་97ལོ་ལ་ཡང་ད་དཔེ་ཁྲིད་ཨ་ནི་སློབ་ཐེངས་ལྔ་པ་དེ་སུ་རེད་ཟེར་དུས་ད་ད་ལྟ་ང་ཚོ་སྒྲུབ་དཔོན་མཁན་པོ་ཀརྨ་དབང་ཕྱུག་ཡོད་བ། ཁོང་དང་ཨ་ནི་ཁ་ཆེ་ཕ་ཡུལ་ནས་ཕེབས་པའི་མཁན་པོ་འཕྲིན་ལས་པ་སངས་དང་། ད་འབྲི་གུང་སྤྲུལ་སྐུ་རབ་བཟང་དང་ད་ཁོང་རྣམ་པ་ཚོས་སློབ་ཐེངས་ལྔ་པ་དེ་ཡིན་རེད། ད་དེ་དུས་དཔེ་ཁྲིད་གནང་མཁན་གསར་པ་བཤད་གྲྭ་ལ་སུ་ཕེབས་པ་རེད་ཟེར་ན་མཁན་པོ་འཇིགས་མེད་འདུག་ཕེབས་པ་རེད། འོ་ད་དེ་འདྲའི་བྱས་ནས་ད་ད་ལྟའི་བར་དུ་ད་སྤྱི་ལོ་2023རེད་བ། ད་སློབ་ཐེངས་ཕལ་ཆེར་ད་20མང་པོ་ཅིག་ཆགས་ཚར་འདུག་ཕལ་ཆེར་26་27ཙམ་རེད་ཡོད་ས་རེད། ངས་ཏག་ཏག་གྲངས་ཀ་ཅིག་རྒྱག་ཡས་རེད་མ་སོང་རེད་བ། འོ་ད་དེ་འདྲའི་བྱས་ནས་ད་བཤད་གྲྭ་དེ་འདུག་གྲུབ་པ་རེད་ཞུ་ཡས་ཡིན། འོ་ད་དེ་གི་ཕལ་ཆེར་སྟག་མོ་ལུས་སྦྱིན་ལ། དེ་ནི་སྒྲུབ་ཁང་གི་སྡེ་དང་དེ་ནི་བཤད་གྲྭ་གི་སྡེ་ཇི་ལྟར་གྲུབ་པའི་ཚུལ་ལོ་རྒྱུས་མདོར་བསྡུས་ཅིག་ཏུ་ནི་ཞུས་གྲུབ་པ་ཡིན། ཨ་ནི་དེ་གི་རྗེས་ལ་ཡ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་རང་རྣམ་པད་དཀར་ཆུན་པོ་གི་ནང་དུ་འོ་བར་སྐབས་ཀྱི་ཚིགས་བཅད་ཞིག་གསུངས་ཡོད་རེད། ད་དེ་ཞིག་མ་འདོན་གི་ཡིན་ད། རྣམ་འདྲེན་བཞི་པ་སློབ་ལམ་ཞུགས་པའི་སྐབས། རྒྱལ་པོ་སྙིང་སྟོབས་ཆེན་པོར་འབོད་པ་དེ། སྐུ་ལུས་སྟག་ལ་སྦྱིན་པ་སྩལ་བའི་གནས། ན་མོ་བོ་དྷི་གྲགས་པ་སྲིད་ན་འབར། གནས་མཆོག་དེ་རུ་དགེ་འདུན་འདུས་སྡེ་ཞིག། བྱུང་ན་ཐུབ་བསྟན་སྤྱི་ལ་ཕན་སྙམ་སྟེ། དཀའ་བ་འཕྲད་ཀྱང་ངལ་བས་ཁྱད་བསད་དེ། བཀྲ་ཤིས་ཡང་རྩེའི་གཙུག་ལག་ཁང་འདི་བཞེངས། ནང་གི་རྟེན་གཙོ་སངས་རྒྱས་རབས་བདུན་དང་། ལྡེབས་རིས་ཀ་རབས་རྣམས་ཀྱིས་གཙོར་བྱས་ནས། མཆོད་པའི་ཉེར་མཁོ་མ་ཚང་མེད་པ་ཡི། ཕུན་ཚོགས་དཔལ་གྱི་ཡོ་ལང་དར་བར་བྱས། ཆོས་སྡེ་བརྩིགས་ཀྱང་དགེ་འདུན་སྡེ་མེད་ན། འགྲེམས་སྟོན་ཁང་དང་ཁྱད་མེད་ལྟར་མཐོང་སྟེ། བསླབ་གསུམ་ནོར་བུའི་རྒྱན་གྱིས་མཛེས་པ་ཡི། རྒན་གཞོན་བར་མའི་དགེ་འདུན་གཅེས་པར་བསྐྱངས། ཞེས་པ་བར་སྐབས་སུ་སྨྲས་པའོ། འོ་ད་དེ་འདྲའི་གསུངས་གནང་འདུག་ད་སྤྱིར་བཏང་ཡན་ལག་སློབ་གྲྭ་ག་དུས་བཙུགས་གནང་བ་དང་། དེ་ནང་བཞིན་གྱི་བཀྲ་ཤིས་ཡང་རྩེ་དགོན་ག་དུས་གསར་བཞེངས་གནང་བ་དང་། དེ་ནང་བཞིན་གྱི་ད་ཕ་གི་མ་ཎི་དུང་འཁོར་གསར་བཞེངས་ག་དུས་གནང་བ་དང་། སངས་རྒྱས་ནག་པོའི་སྐུ་དེ་ག་དུས་བཞེངས་རེད། དེ་ཚོ་ཚང་མ་ཡོད་ཡོད་རེད། རང་རྣམ་པད་དཀར་ཆུན་པོ་ནང་ལ་ཡོད་རེད། སྨན་ཁང་ག་དུས་འགོ་བཙུགས་རེད། དེ་འདྲས་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་དུས་ཚོད་ཀྱི་རྐྱེན་གྱིས་ནི་ཆ་ཚང་ཅིག་ཞུས་བསྡད་ན་ཡང་སང་ཉིན་ཞོགས་ཀས་ནམ་ལངས་འགྲོ་ས་རེད་བ། དེ་ཡིན་དུས་ད་དེ་རིང་གི་འདུག་ཆོས་ཐུན་འདི་དེ་གི་མཇུག་བསྡུ་བ་བྱས་ཡིན། ཆོས་ཤེས་པ་ལས་བྱུང་བ་ཡི། དགེ་བ་སྒྲུབ་པ་གང་ཡིན་པ། དེ་ནི་འཇིག་རྟེན་མ་ལུས་པ། བདེ་གཤེགས་ཤེས་རབ།